Welcome back to Romi Jam channel. ཨ་ནི་དེ་ལྡི་ལི་ག་ཅིག་གནམ་གཤིས་ཞོགས་ཀས་ནི་གྲང་མོ་ཞེ་དྲག་འདུག་ང་ཚོ་ནི་སྤུན་ཀྱག་བྷའི་ཆུང་ཤོས་བྱོས་རོགས། ལས་ཀ་སླེབས་ཡོད། ཅ་ལག་མང་པོ་མེད་ཨ། ཨ་ཅེ་ད་ལྟ་རང་གྲོགས་ན་ཡོད། Back to room, back to room. Seriously, seriously, seriously. Who's in the town? Who's in the town? Town the complete chapter, finally. So we are going to somewhere. ཨ་ཕ་ཁྱག་སྐེ་ལོ་རོ་ཟིན་ཏག་ཏག་ཡ་ལག་ཉོ་རེ་གཅིག་དེ་ལས་སྟ་ར། གཅིག་དེ་ལས་སྟ་ར། ད་གང་དེ་བལྟས་ནས་ཅུང་ཐོབ་ནས་དེ་དེ་ལས་ད་བའི་ད་ནང་ནང་ཨ་མོ་རེ་ཤིན་ཏག་བའི། चलो आजा भाई, आजा आजा। ད་ནང་སླེབས་སོང་ད། བཟང་པོ་ནང་བསྡད་ཤག་ད། ཨ་མ་འགྲམ་བརྒྱུད་དུ་ད་ཤོད་ད། ཧེ་ལོ་ཧེ་ལོ། སུ་ལས་བསྡད་ད་ད། བསྡད་ད་ད་རྣམ་པ་ཚོ། བསྡད་ད། འདི་སུ་ལས། སུ་ལས་སོ་དེ། དེ་སུ་ལས་སོ། དེ་སུ་ལས་བསྡད་ད་ད། དེ། སུ་ལས་བསྡད་ད་ད། སུ་ལས་སོ་དེ་ལ། གཟུགས་པོ་རིང་ཤོས་དེ་ལས་སོ། ཨ་མ་གི་ཉག་དེ་ཁ་ཅིག་ད་ལངས་དང་ཤི། བས་ན་ཉག་ར་སེ། ཨ་མ་ཁོ་གཟུགས་པོ་རིང་ང་ལ་བབ་པ་རེད། གའིས་ད་ད་ལྟ་ང་first time ཡོ་17 Pro Max གི་ཨེགས་པི་རི་ཡན་སི་ལེན་དུ་ཡོད། དེ་ལ་dual camera འདུག 17 Pro Max ཨ་མ་གཙང་ང་ལ་དཀོན་མཆོག་གསུམ། བྱང་ཆུབ་ཨ་ནི་ནོ་མོ་སྒྲོལ་རེད་ཤག་ཨ་ནི་ནོ་མོ་མོ་ར་ཁ་སང་ཕེ་མ་སི་ཆགས་རེད། ཨ་རེ་ཀི་ཅེན་ག་ཅི་འདི། མོ་ར་ཀི་ཅེན་ཟེར་འོ་རེད། རང་ཚོ་རྒྱབ་སྐྱོར་གནང་རོགས་གྱིས། ཡ། Small business owner། ཨ་ནི་བྱང་ཆུབ་མོ་ར་ནི་ཨ་ནི་ཅིག་བཟོས་ཏེ་ཤག་ནོ་མོ་ཆེད་དུ་བྷི་རེག་ཕ་སི་བཟོས་ཏེ་ཤག་ཨོ་ཡ། བྱང་ཆུབ་དེ་ཅིག་སྲིད་ད། ཡ་ཡ་ཡ། ཨོ་ཁེ། सही में सही है, सही है, सही, सही है, सही है, सही है। अब दिल लगे जब ने। ཡེ་ཤེས་ང་འདི་ཤོང་གི་རེད་བསམ་ཟེར་ར། ངའི་གྲོགས་པོ་ཡིས་པུ་ར་འཐུང་། ཨ་ཡ། མི་ཛུམ་འདི་སྐྱེན་ད། མ་འདི་ཡན་སོ་ཞིག་འདི་འུ་ཇུ་འདི། ལིན་འགྲོ་ཞིག་ཁྱེད་ཅོ་ལུ་ཤོ་ཁ་རེ་ང་ལ་སྐམ་པོ་ཡིན་ཟེར། ཁྱེད་ཡན་ཨེ་འདྲ་དུ་ཁྱོད་ནུ་ད་འཇོག་སོང་ཁོ་ཁ་ད་རོ་ལིང་ཇེམ་སི་ཡོད་སྐམ་པོ་ཆགས་ཤག་ད་ཟེར། ཡིན་ནའི་ཀྱེ་རི་ལོ་དེ་ཛི་རོ་ཕི་གར་འགྲོ་མི་འདུག་ཇམ་པི་ཤེལ་སབ་སི་ཀ་རའི་བར་གྱི་གན་ཇི་སོ་ཤི་ད། འོ་དེ་དེ། བཟང་པོ་བཟང་པོ་ཡར་ལངས་ད། འོ་དེ་དེ། ཁོ་ག་ད་འོར་ཆེན་གྱོས་ཀྱི། ཁོ་ལ་ཧང་གོ་ཡོད། ཁོ་ཧང་གོ་ད་ད་ཡི་ཤི་ཡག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 ་དེ་འདུག་ར། ནའི་ཀི་ག་ཧང་གོ་ཤི་ཏུ། ཙི་ཕི་ཤ། གོན་ནི་ཕི་ག་ནི་ཁ། ཨོཕ་ཝའིཊ་ཧང་གོ་ཤི་ཏུ། དེ་བར་གིན་སི་ཊོག་དེ་གོང་ཆེན་པོར་གྱི་ངས་ཉོས། ཨ་ནི་འདི་འདི་ག་རེ། དེ་བར་གིན་སི་ཊོག་བར་གིན་སི་ཊོག་གི་ཅ་པལ་ཞིག་འདུག་ཨ་མོ་གི་ཁོ་གི་བ་སི་ཀེཊ་བོལ་གི་ཁོ་ཀེ་ཝིན་ཌུ་རན་གི་ཞིག་ཁོ་ནང་ལ་ཀེ་ཝིན་ཌུ་རན་རིམ་བཞིན་ད་དེ་མ་པི་ཨེམ་པེ། དུ་སྟོན་དུ། ང་རྒྱབ་ལ་ལྟ་ན་གི་ཤི་ཡོད། རྒྱབ་ནས་སྟོན་ད་རྒྱབ་ནས་སྟོན་ད་གཟུགས་ཡག་པོ་འདུག་དམ་སར་དམ་སར་མར་ད་བུ་མོ་ཟི། तेरे नाम ལ། ད་རོ་མིང་ཇེམ་སི་གི་OOTD་ཐོན་གྱི་ལ་སོ། After so many months ཁོ་གི་OOTD། སུས། སུས། བ་སི་ན་ལ་ཁྱོད་ནི་བ་སི་ན། ཀེ་འདི་སྐམ་པོ་རུ་གཏོང་དེ་རོ་མིང་ཇེམ་སི་ཁྱོད། གའིས། ང་ཡང་ན་ཡོད་ད་ང་ལྡི་ལི་སླེབས་ནས་ཡོད། ཕི་ཊི་ནེ་སི་དེ་ཡག་འགྲོ་ཤི། ནག་པོ་འདི་སྐམ་པོ་བཟོས་དུ་མི་ཞེན་པོ་ཁྱོད་ཡིན་འདྲ་མར་དུ་ད། ང་རང་པོ་ཤོག་ར་ང་ཁྱོད་གྲོགས་པོ་དང་ཉག་ཞིག་གི། ང་ཉི་མ་ལུགས་ཡག་པོ་ཡོད་ཡ། ག་ལེ་ག་ལེ་བ་འདུག་འདུག་འདུག་ག་དུས་སྐད་ཆར་1900་ང་ཚོ་ 2011་སྐབས་སུ་ཡ། ང་ལུགས་ཡག་པོ་རུ་བཞུད། དེ་ནས་ང་2015་རྗེས་ལ་ནི་ང་ཁྲི་ཁྲི་བྱས་འགོ་བཙུགས། ག་ནི་ཁྱོད་ཌི་པི་རེ་ཤན་ག་ལ་འགྲོ་ནས། ཌི་པི་རེ་ཤན་ག་ནི་ཌི་པི་རེ་ཤན་འགྲོ་མར་ད་ང་ང་རང་རང་ལས་ཀ་ལ་དོ་སྣང་དང་། ཨ་མ། སེམས་ཤུགས་བཟང་པོ་དེ་ཤོད་བཟང་པོ་ཨ་ཡིན་ད། ཡང་ངས་གའི་སི་ངས་རང་ཚོ་གཅིག་སྟོན་འོང་ར་དེ། ཁོ་ཁོ་ལོ་ག་ཚོད་མ་འགྲོ། ཁོ་ལོ་20་རེད་ད་ར། ང་ཚོ་བའི། སྤུན་ཀྱག་ནང་ཆུང་ཤོས། ཡིན་ནའི་ཁོ་ག་ཚོད་རིང་པོ་འདུག་བ་པོ་རེད། རིང་པོ་ན་ག་ཚོད། ཁོ་ལུགས་སུ་ཡག་འདུག་ར་བེད་ཁོ། ཀླད་པ་ཏིལ་བ་ར་བར་རེད། ཀླད་པ་ཏིལ་བ་ར་བར། བྱང་ཆུབ་མོ་རང་གིས་ཡང་འབྲས་སབ་སྙིང་རྗེ་མོ་ཞིག་བསྟར་འདུག་ཁ་སང་འདི་རང་གྱོན་འདུག་བ། ཨ་མ་ནི་འདི་གྱོན་འདུག་ཤག་ཁྱོད་ཚོ་ཚང་མ་ཇུ་གྱོན་ཚང་མ། ཨ་མ་ནི་ཀུར་ཏ་གསར་པ་གསར་རྐྱང་ཉོས་ཤག་ར། བྱང་ཆུབ་ལ་གེ་སི་གི་པར་ཕིའུམ་གོ་བ་ལ་ཡིན་ཧ་ཤི། སུའི་ཊིས། ཨ་ལ་མོ་སྤྲད། ཨ་ལ་མོ་སྤྲད་ཟེར། དྲི་མ་ཞིམ་སྤྲད། གེས་ག་ཡག་པོ་ཡོད་ཟེར། འདི་ལྟོས་དང་། ཀྱེ་ཀོ་ད་དྲག་པོ་རག་ཡ་ཀྱེ་པར་ཕིའུམ་ལ་གར་ཞུགས་འདུག་ང་ལ་ལྟོ་རོགས་བྱེད་དང་། ང་ཉི་མ་གཉིས་བཀྲུས་མེད། གཟུགས་པོ། ཉི་མ་གཉིས་གཟུགས་པོ་བཀྲུས། ཧྥུ་རུ་ཊི་རེད་ད་ཧྥུ་རུ་ཊི་དྲི་མ། ཨ་མ་དྲི་མ་ཞིམ་པོ་རེད། དྲི་མ་ཞིམ་པོ་ཡོད་རེད། ཧང་སང་ཡག་པོ་འདུག་སོ་སོ་བོའུ་བོ་ཏིས་དཀྲུག་དཀྲུག་བཏང་ན་ཡ་དྲི་མ་ཞིམ་པོ་རེད། འགྲོ་ད། དེ་ལ་ཨེམ་ཊི་ལ་ཡག་པོ་ཅིག་ག་རེ་འདུག་ལབ་ན་དུག་ལོག་བཀྲུ་ཡས་འདུག་བཀྲུ་ས་འདུག་ད་ཡང་། དེ་ད་དཔེ་བཤད་ན། དེ་ད་ཝ་ཤིང་མ་ཤིན་པུ་ར་འདུག་དེ་ལ། ཨ་ནི་ཁོ་ཚོ་ཀམ་པ་ནི་མིང་ཀམ་པ་ནི་का नाम क्या बोला? ཛི། ཀམ་པ་ནི་འགྲོ་མ་ད་མགྲོན་ཁང་སྒང་མགྲོན་ཁང་དང་ཟི། ཟི་མགྲོན་ཁང་ར། ཝ་ལ་རང་ལོན་ཌི། ཝ་ལོན་ཌི་དོ། ཨ་ཕི་དེ་ན། ཨོ་ཁེ། དེ་ཡག་པོ་འདུག་ད་ལོ། རྣམ་པ་ཚོ་ཕེབས་ཤོག་ཨོ་ཡ་ད་ཁ་ལག་ཟ་བར་འགྲོ་ད། ཨ་ལས་མིང་ལ་ཡོ། ག་རེ་ཞིག་ལབ་ན་ཟི་གསོལ་མགྲོན་ཁང་། འདིར་ཤོག་དེ་ལ་དོ་ལོན་ཌི་དེ་འདུག་ལོན་ཌི་ཡོ། རྙིང་མ་མགྲོན་ཁང་འགྲམ་དུ། ད་པཱ་ལགས་དང་བུའི་བརྩེ་བ་འདི་ཧང་སང་རེད་ཤག་གཉིས་ཆ་ཀའོ་ཀའོ་གྱོན་ལི་འདུག་ཕེབས་ཤོག་ད། ད་འདི་དེ་ས་དཔེ་ཡག་པོ་མཐོང་སོང་ངས་ས་རང་ཀེ་ཧྥེ་ག་ཇོ། So all the families are gathered here. Five members, three siblings, one mother and one father. དེ་ས་དེ་དཔེ་ནོར་འགྲོ་སོང་ས་རང་shout out། འོ་ནས་འོར་ཧང་སང་ཡག་པོ་འདུག The beautiful times, the breakfast at Sarang Cafe. འདི་ག་རེ་བྱ་རྒྱུ། ཝེ་ཇི་ཊེ་རི་ཡན་རེད། Vegetarian, veg continental, and this international continental. Okay, ཨ་ཕ་དེ་དོ། ཨ་མ་དེ་དོ། འདི་བྱ་རྒྱུ་བ་ཅི་ར། ཨོ་ཡ། ཨ་མ་ཞིག་བྱ་རྒྱུ་ད་སྐྲ་ཅང་ཅང་ཟེར་ཨ་མ་ད་བྱ་རྒྱུ་གཉིས་ཆ་གུ་ལོ་ཆ་དེ་ཤི། ཨོ་ཧོ་པེ་རི་པེ་རི། Cheers. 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 ཉེ་བ་རེད། ད་ང་ཚོ་འཆམ་འཆམ་འགྲོ་བསྡད་ཡོད་ད། ལྡི་ལི་ནས་ཚ་བ་ཚ་བོ་ཞིག་འདུག་ང་ནི་ཌེ་རེས་ཅེན་ཇི་བྱས་ཡིན། ང་ཚོ་སི་ཊི་ཝོག་འགྲོ་ཡ་རེད་ད་རེད་འཆམ་འཆམ་ཡག་ག་ཚོད་རེད་ཤི་གོང་། ཨོ་ཊོ་ལ་ནི་གུ་གུ་བ་རེད། 450, 950 रुपये चला जाएगा। बड़ा गाड़ी करोगे तो ཨོ་ཡ། 400 में एक गाड़ी। བཟང་པོ་ཕར་སི་ཌེ་རེད་ད། After holidays. Uber XL ཏོ། Uber XL རེད། ག་ཚོད་ལེན། སྒོར་མོ་500་ཏག་ཏག་ག་རི་སླེབས་ཚར་སོང་ད། ད་ཤར་འགྲོ་ཡ་འདུག་ལོ་གའི་སི། ད་འཆམ་འཆམ་འགྲོ་ཡ་རོ་ད། ཀྱེ་པུ་ར་ཁོ་ཅིག་ནག་པོ་ནག་རྐྱང་རེད་ཞིག་གི་ཁ་ཡིན། Uber black རེད་black། ཨ་ལེ་ལེ། འགྲོ་འགྲོ་འགྲོ། དུས་ལ་སུ་ཤེར། ཡབ་ལོ་འགྲོ་ཡ་རེད། Okay, so let's go for Select City Walk. ཁོ་རང་ཅ་ལག་བདམས་སོང་ད། ཁོ་རང་ཅ་ལག་སྙིང་རྗེ་མོ་བདམས་སོང་། གོས་ཐུང་འདི་བདམས་སོང་། འོ་ཇོ་འདི་སྙིང་རྗེ་མོ་འདུག་ཨ་འདི་པི་ལེན་ཊི་ཤར་ཊི་ཅིག་བདམས་སོང་། རེ་ཇ་ཅིག་ད་ལྟ་འདི་མི་འདུག་ལི་ནེན་ག་ཅིག་ཧང་གོ་འདི་གོས་ཐུང་ཞིག་ར་ཡི་དོ། རེ་ག་ཅིག་འོ་འདི་ཊའིབ་འདུག་ཁོ་རང་ཉོ་ཡ་ཡིན་ས། ཨོ་ཡ། ད་འགྲོ། ད་ཁོ་འདི་ཊ་རའི་བྱེད་ཆོག་ར། ཊ་རའི་བྱ་འགྲོ། ད་ཁྱོད་རང་འགྲོ། ཁྱོད་རང་ད་ཨ་ཅེ་ཤོ་པིང་འདྲ་རེད་ཤི་ད། འདི་ཤོ་ད་ཝོག་བྱེད་ནི་ཤོ་ད་ངས་ཁྱོད་མིག་ཤེལ་ལེན་པོ་འདོད་དང་། འདི་ད་འདི་ག་ར་འདི་སིང་གལ་འདི། ཨོ་ཀེ་ཕེས། ཨོ་ཀེ་ཕ་ད་ད། ཨོ་ཀེ་ཚུ་ད་ད། ཚུ་ཕ། ཨོ་ཀེ་ད། ཨོ་ཀེ་འདི་བི་ལེན་པོ་འདུག་ཞྭ་མོ་འདི་བེད་ཀོར་འཛུལ་དུ་ཡོད་དུ་གོ་བ་ཝའིབ་འདི་རེད། ཨའི་སི་ཀྲིམ་ཞིམ་ཡོད་ཁ་ལ། ཨའི་སི་ཀྲིམ་ཟ་བ་དང་ཐང་ཅིག་ཞིག་ཚང་མ་སོ་སོས་བདམས་ད། ཕི་ལེ་ཝར་འདྲ་མི་འདྲ་འདུག་དེ་རེད་དེ་ཆ་དེ་རེད། ཊེ་སི་བྱས་པས་ཊེ་སི་བྱེད་ལ་འོ་བ་ཚིག་ཊེ་སི་བྱེད་དང་མ། བྱང་ཆུབ་ངའི་བསམ་པ་ལ་ཡོད། བཟང་པོ་བཟང་པོ་ཅིག་ག་རེ། ཨ་ནི་ལ་ཨ་མ་ཅིག་ག་རེ། ཚང་མ་ཡོད་རེད། གསུམ་ཡོད་ན་གསུམ། མིག་སི་བེ་རི་ཡོད་རེད། ཁྱོད་ཅི། ཨ་ནི་བླེག་ཀ་རན་ཊི་ངས་ཅི་འདིར། ག་ཚོད་ཙམ་ཞིག་འདི་སྐབས་ཅིག་སྒོར་མོ་ཚོད་ཙམ་ཞིག་སྒོར་མོ་འདི་ཆུང་ཆུང་འདི་ད་ར་སྒོར་མོ་200ཨ་མི་ཞིག་ཨ་འདི་ཨ་མ་ཆེ་འདི། སྒོར་500། ཨ་མ་གི་ཤེ་ཨའི་སི་ཀྲིམ། ཁར་མིང་ཁར། པི་ར་མིཌ། ང་ཡོ། སྙེ་མ་ནི་སྐོར་ཡོ་འདི་ཟ་ཡ་ཡོད་འདོད་པ་ཡོད་དོ། Pyramid मैंने वीडियो में बहुत देखा, पता नहीं ये क्यों फेमस हो गया। तो क्यों टेस्ट कहाँ से ये? अरबिक। इसमें क्या कुछ डाला जाता है यार? ये फुला सीड से बना हुआ है, इनसाइड कैशू और पिस्ता है, बेक किया हुआ है हनी के साथ है। हनी के साथ है। ठीक है। ད་ཁྱོད་རི་བིའུ་ཅི་ད་ད་ཤར་ས་ཅི་ད་ཙི། इतना छोटा सा पीस कितना है? 60 रुपया? देखते हैं कैसे है यार, अरबिक लोग क्या खाते हैं। ཞིམ་པོ་འདུག Hello guys, ད་ང་ཚོ་ཐང་ཆད་ཡོད་ད་ཤི་མ་ཤི་ས་ཤོ་པིང་ལུ་ཆི་སོ་སོ་ཕྱིར་མི་འདུག་ད་ཕའི་ནལ་ལི་ཨ་མ་གི་ད་མོ་རང་ཉི་མ་ནས་བིཤ་ཡོད་ས་ར་བར་གིན་སི་ཊོག་ཡག་ག་ཅིག་ཉོས་ར། ཨ་མ་ལ་བར་གིན་སི་ཊོག་གསུམ་ཞིག་ཡོད་ད་དེ་བར་གིན་སི་ཊོག་ཅིག་ཉོ་གི་ཡིན་ལ་དེ་ཤག So the girls are like finding a Birkenstock. So ད་ང་ལ་བར་གིན་སི་ཊོག་ལས་ཡོད། ཨ་ནི་བཟང་པོ་དེ་དོ། བཟང་པོ་དེ་དོ་དོ། ད་ཨ་མ་འོ་ཚོ་ཉོ་ཆ་ཡག་པོ་རྒྱག་གི་འདུག་ར། ཉི་མ་གཅིག་ལ་སྒོར་མོ་ཁྲི་བཞི་ལྔ་ཙམ་ཅིག་ད་རྒྱག་གི་འདུག་ད་ཆོག་རེད། ང་ཚོ་བུ་ག་ཅིག་ཁ་ལག་ཟ་ཡ་གཅིག་པུར་ད་ཨོལ་མོ་སི་ཊི་ལའིཀ་སྒོར་མོ་ག་རེ་1500ཙམ་ཟ་གི་ཡོད་རེད་མང་ད་ལ། གི་བུ་མོ་མཉམ་དུ་འགྲོ་ན་ད་ཨ་མ་དང་བུ་མོ་མཉམ་འགྲོ་ན་ད་ཨོལ་མོ་སི་ཊི་ལའིཀ་ཁྲི་གསུམ་བཞི་ཙམ་ད་ཉོ་ཆ་ཡོད་ཡོད་རེད་ད། That's like a crazy, yeah. So ཁོང་ཚོ་བར་གིན་སི་ཊོག་ལྟ་དེ་ཤི་རོ། བར་གིན་སི་ཊོག་པའི་ཡང་སྒོར་མོ་7000 8000 10000སྒང་ལ་རྒྱག་འགྲོ་འདུག་ར། བར་གིན་སི་ཊོག་ལ་གོང་ཆེན་པོ་རེད་ཤག་གྲོགས་པོ། So now guys, we are waiting. ཨ་ནི་ཁོང་ཚོ་ག་རེ་ཉོས་འདུག་ལྟ་ཡིན་ར། བཟང་པོ་ལུགས་སོ་ལུགས་ཡག་པོ་རུ་ཆ་དེ་ཤི་ཡོད་མེན། བཟང་པོ་གི་སི་མར་ཊི་ཆ་འདུག་གི། ནའོ་རོ་རོ་ཆ་ཤི། སོ་ལྟ་འོ་ར། ག་རེ་ཉོས་འདུག་ལྟ་འོ་ར་གི། དེང་སང་སྒོར་མོ་ཁྲི་བཞི་ལྔ་ལ་བས་འདི་མི་འདུག་ད་ཤུགས་སྐོར་མི་འདུག་ད་ན་གི་ད། ཅ་པལ་ཌི་ཛའིན་ཨེ་འདྲ་རོ་རེད་ཤི་ད་ཁུ་བ་ཅི་ཨེ་འདྲ་རོ་རེད་ཤི་ར། ནའོ་རོ་འདི་སི་ནའོ་རོ་རེད་ཤི། སོ་སོ་འདི་རོ། ཁུ་བ་ཅི་འདི་འདི་ཆེ། ད་ཨ་མ་འོ་ཚོ་གར་ལྟ་འདི་རེད་ཤི། ཨ་མ། ཨ་འོ་ཅ་པལ་འདི་ནག་པོ་འདི་ད་ཡིན་སི་ཤི། འདི་ཡང་ན་ཀ་ལར་བུ་མོ་སྙིང་རྗེ་དང་ཨ་ནི་བུ་མོ་ནའོ་རོ། ཡིན་ད་འདི་ཡོད་ཐག་རེད་ད་ད། སྙིང་རྗེ་མོ་རོ་རེད་རོ་རེད། ཨོ་ཁེ། ཁོ་རང་ཉོ་ཆ་ག་རེ་ཡོད་ད། ད་ཨ་མ་འདི་བདམས་ས། ག་ཚོད་ལས་ད་མ། MRP कितना? 8485འགྲོ་རྒྱུ་རེད་ད། ཨ་མ་ཡི་འདི་ཌི་ཛའིན་འདི་ནའོ་འགྲོ་ཤག་བར་གིན་སི་ཊོག་སྒོར་མོ་8500རེད་ཤག་ཨོ། ངེད་ཀྱིས་འདི་ཉོས་ཤག་ལས་ད། ཨ་མ་ལ་ཡ། ད་ཨ་མ་བར་གིན་སི་ཊོག་དཔེ་དགའ་བོ་ཡོད་རེད་ཡ། བར་གིན་སི་ཊོག་མ་ཞིག་ཉོས་མ་རེད་གཞན་པ། བར་གིན་སི་ཊོག་གསུམ་བཟོས་རེད་ད་ད་འདི། ད་ཉོས་ལ་ཡིན་པ་ད་ཟ་བ་ཟ་རྐྱང་བ། ཨ་མ་ལགས་གཅིག་ཅེག་བྱོས་ད་ད་ཡག་པོ་ཞིག་ན། དེ་རང་ཚོ་ཤོ་པིང་ཡོད་ཕྱིར་གྱི། 40-50་འགྲོ་ཟེར་ད། Oh my God. Oh my God. འདི་ཟ་ར་ནི་མ་ཞུ་ཅི་ལ་ལ། སི་ནི་ཀར་ད་ག་འདྲ་ཡོད་སི་ནི་ཀར། ཨོན་ག་ཅི་སི་ནི་ཀར། Oh my God. Guys, ད་དེ་རིང་ first time On Feet Studio Buy Sell Trade. ཧང་གོ་ད་བེད་རེར་ཡོད་པའི་ཧང་གོ་ནས་ཡོད་ར་དེ་བ་ར་ཡོད། Hey guys, ད་དེ་རིང་ཡང་ exciting video རེད། ད་དེ་རིང་ང་ག་པར་སླེབས་བསྡད་ཡོད་ལབ་ན། Young entrepreneur ཡོད་བསྟན་འཛིན་ལབ་ནི་ཕོ་གསར་ཅིག་ཡོད། ཁོ་རང་གི་ On Feet ལབ་ནི་ཅིག་འདི་ཚོང་ཁང་ཅིག་བཙུགས་ཤག་རོ། འོ་འདི་ག་རེ་ཞིག་ལབ་ན་འདིར་ཞིག་ག་ལབ་དགོས་རེད། Limited shoes ཡོད། ད་རྒྱ་གར་ནང་ལོགས་ཡིན་ན་ཕྱི་རྒྱལ་ནང་ཡིན་ན་རེད། ཧང་གོ་ཏིས་ཅིག་ང་ཚོ་ viral འགྲོ་བསྡད་ཡོད་རོ། ད་ཏིས་ཅིག་ hype འགྲོ་བསྡད་ཡོད་ནི་ཡོད། འོ་འདི་ཚོ་ཚང་མ་ཁོ་གི་ཀ་ལེག་ཤན་བཞག་དོ། ཨ་ནི་དེ་རིང་ང་ཚོ་ཨོན་ལ་ཧང་གོ་འདི་ཉོ་ག་ལེན་པ། ཨ་ནི་དེ་བ་ལ་དེ་ཇོར་ཌན་སི། ཡ་ཇོར་ཌན་སི་གང་ས་དེར་འདུག་ར་ནའི་ཀི། ཨ་ནི་ཨོན་ཀ་ལའུ་ཌི་དེར་འདུག་ཨོན་ཀ་ལའུ་ཌི་ཨོན་ཀ་ལའུ་ཌི་དེ་ཚོ་ཡག་པོ་མཐོང་འདུག་ཡ་ངས། On crowd ཅོ། Reasonable price རེད་ཤག་ནི། བོད་པ་ཕོ་གསར་ཅིག་གིས་རན་བྱེད་དུས་ཡག་པོ་འདུག་ད་སི་ནི་ཀར་ཀོན་ལབ་ན་འགྲིག་གོ་རེད་ཡ། ཨ་ནི་ཇོར་ཌན། ནའི་ཀི་ཇོར་ཌན་ཧའི་ལོ་ཚང་མ་འདུག་ཡ། ཡི་ཛིས་ཡ། ཡི་ཛིས་འདུག་པུ་མ་འདུག་ཡ། ཨོ་ཁེ། འདི་ཨེ་ཌི་ཛི་རོ། And guys, is me, Roaming James. ད་འདི་ཅོ་ཅོ་འདིར་ད་དེ་ཅོ་ཡང་འཕེལ་ལ་ཅོ་ཡང་འཕེལ་ཡང་ཧ་ར་པ་ར་དགའ་བོ་མེད་ན་ལེན་ད། ད་འདི་དཔེ་གོང་ཆེན་པོ་རེད་ད། ये क्या 5 में मिल जाएगा? ये कलर मिल जाएगा। 5 ན་ཡོད་ལས་ད། 5 ན་ཡོད་ལས། ये 5 ट्राई करना तो 5 ट्राई करा। 5 ཅིག་ཊའི་བྱེད་ད་ནི། ཨོ་ད་འདི་ཉོ་ཚར་རོ་ད། དོ་ན་19་རེད་ཤག་ཨོ་ཁེ།